ད་རིང་2022ཟླ་12པའི་ཚེས་31རེས་གཟའ་སྤེན་པའི་གི་ཉིན་ལ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཕྱི་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ཕྱི་ལོ་1960ཐམ་པའི་ཟླ་གཉིས་པའི་ནང་གནས་མཆོག་རྡོ་རྗེ་གདན་དུ་བོད་མི་རྣམས་འཛོམས་ནས་ཆོས་ལུགས་ཆོལ་གསུམ་དང་བཅས་པའི་བླང་དོར་ཞུ་བྱའི་མནའ་གན་མཐོ་མོ་ཆེ་བཞག་པ་དེ་ནས་བཟུང་༸གོང་ས་མཆོག་གིས་གང་གསུངས་པ་བཀའ་གསུང་ཅི་སྒྲུབ་བྱེད་རྒྱུ་དང་། བོད་ཆོལ་ཁ་གསུམ་ཆོས་ལུགས་དང་བཅས་པ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཐོག་ཤར་བསྐྱོད་བྱེད་ཀྱི་ཡིན་ཞེས་མནའ་གན་མཐོ་མོ་ཆེ་བཞག་ཡོད་པའི་བརྙན་ཐུང་ཕྱོགས་བསྡུས་ཞུས་པ་ཞིག་གཤམ་ལ་གཟིགས་གསན་ཡོང་བ་ཞུ། 59གི་སྤྱི་ཟླ་12པ། 60ཐམ་པའི་སྤྱི་ཟླ་དང་པོ། དེ་ནང་སྐྱབས་མགོན་རིན་པོ་ཆེ་རྡོ་རྗེ་གདན་གནས་གཟིགས་ལ་ཞབས་སོར་འཁོད་པའི་སྐབས་ལ་ཡང་བཙན་བྱོལ་བོད་མིའི་ད་ཤེས་ཡོན་ཡོད་པ་དང་འགོ་ཁྲིད་ཀྱི་རིགས་མང་ཆེ་བ་ཅིག་རྡོ་རྗེ་གདན་འཛོམས་བྱས་ནས་དེ་དུས་ཚོགས་འདུ་མུ་མཐུད་ནས་ཚོགས། ཆོལ་གསུམ་དམ་ཚིག་རྡོག་རྩ་གཅིག་སྒྲིལ་ལྕགས་ཀྱི་གོང་བུ་ལྟ་བུ་གནས་ཡག་གི་མནའ་གན་མཐོ་མོ་ཅིག་ཕུལ། དེ་དང་ཆབས་ཅིག་ཏུ་སྐྱབས་མགོན་རིན་པོ་ཆེ་བོད་མི་མང་སྤྱི་འཐུས་ལྷན་ཚོགས་མི་མང་གིས་འོས་བསྡུ་བྱས་པའི་སྐུ་ཚབ་ཀྱི་ལྷན་ཚོགས་གསར་འཛུགས་གནང་དགོས་ཡ་བཀའ་སློབ་ཕེབས། ཨ་ནི་དེ་གསར་འཛུགས་གནང་ཕྱོགས་སྐོར་ལ་བཀའ་བསྡུར་གནང་། དེ་ནས་ཐག་བཅད་བྱས་ནས་ལམ་སང་དང་60ཐམ་པའི་སྤྱི་ཟླ་དགུ་པའི་ནང་ཚུད་ལ་སྐབས་དང་པོའི་བོད་མི་མང་སྤྱི་འཐུས་ལྷན་ཚོགས་འོས་བསྡུ་གནང་ནས་སྤྱི་ཟླ་དགུ་པའི་ཚེས་པ་2ཉིན་མོ་དེ་དམ་འབུལ་ཕུལ་ཐུབ་པ་དང་། ཨ་ནི་བོད་པའི་ཆབ་སྲིད་ཀྱི་བྱུང་རབས་ཀྱི་ནང་ལ་ད་མཚན་ཉིད་ལྡན་པའི་མང་གཙོའི་ལམ་སྲོལ་ཐོག་མ་ངོ་གཉིས་པ་རུ་བྱུང་བ་དེ། དེ་མཛད་རྗེས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། ལགས། དེ་ནས་རིན་པོ་ཆེ་ལ་མུ་མཐུད་བཀའ་འདྲི་ཞུ་ཡ་དེ་ད་རིན་པོ་ཆེ་གིས་ད་ལྟ་ལྗགས་རྩོམ་གནང་པའི་རྩོམ་ཡིག་འདིའི་ནང་ལོགས་ལས་བརྗོད་བྱ་དང་པོ་དེ་ཡིན་པ་ཡིན་ན། བོད་མི་རིགས་འདི་ད་ཡོངས་རྫོགས་ནི་རྡོག་རྩ་གཅིག་སྒྲིལ་གྱི་མནའ་གན་ཆེན་མོ་ཕུལ་གནང་པའི་སྐོར་ཅིག་བཀོད་གནང་ཤག་དེའི་ནང་ལོགས་ལ་59འི་རྗེས་ལ་ད་ཅིག་འགྱུར་བ་ཕྱིན་པའི་བྱུང་རིམ་འདི་གའི་གཞི་ལ་བཞག་བྱས་བྱས་ནི་གོ་བསྡུར་མ་བྱས་པ་ཡིན་པ་ཡིན་ན་ནི་དངོས་ཡོད་གནས་ཚུལ་བཤད་སྟངས་མ་ཤེས་པ་ཅིག་ཆགས་ཀྱི་རེད་ཅེས་བྱས་ཅིག་གསུངས་གནང་ཤག་དེ་རིན་པོ་ཆེ་ཡང་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ནས་ག་འདྲས་ཡིན་ན། རེད། དེ་རིང་ངས་འདི་ནང་ལ་མནའ་གན་ཆེན་མོ་དེ་གནད་འགག་ཆེན་པོ་བརྩིས་ནས་བྲིས་ཡོད། ལགས། དེ་ངས་ཞེ་དྲག་གནད་འགག་ཆེན་པོ་རེད་བསམ་གྱི་ཡོད། དེ་ཡང་ཁ་ཤས་དེ་འདྲའི་འགྲེལ་བརྗོད་གནང་མཁན་ཡོང་གི་ཡོད་ས་རེད། ཨོ་ད་དེ་དང་པོ་གང་མ་རེད། དེ་སྔོན་མ་དཔེ་དེ་རང་དེ་གསུམ་པ་ཡིན་ནའི་ཅིག་རེད། ཁ་ཤས་ཀྱིས་དེ་འདྲའི་གསུངས་ཤག་ཨ་ནི་སྔར་དཔེ་དེ་ཅིག་བོད་ལ་ཨ་ནི་ཆུ་བཞི་སྒང་དྲུག་ཅིག་ད་ཕ་གིའི་སྒྲིག་འཛུགས་བཙུགས་བྱས་ཨ་ནི་དུས་དེ་ཡང་ཅིག་དུ་བ་དམ་བཅའ་རུ་དེ་འདྲའི་མནའ་རུ་དེ་འདྲའི་སྐྱེས་ཡོད་རེད་ཟེར་བྱས། རེད། སྤྱིར་བཏང་བོད་མི་རིགས་བོད་རིགས་ཡོངས་རྫོགས་གཅིག་གྱུར་གྱི་ལྟ་བ་དེ་སྔ་ས་ས་ནས་བྱུང་ཤག་ལྷག་པར་དུ་དཔེར་ན་ཅིག་མ་ད་ལྟ་གོ་མིན་ཏང་གི་སྐབས་དུ་བ་ཡིན་པ་ཡིན་ན་ཕལ་ཆེར་གཅིག་ད་དེ་རེད། ད་གོ་མིན་ཏང་གི་ཅིག་མི་སེར་དོན་གསུམ་རིང་ལུགས་ཀྱི་ལྟ་བ་དེ་ག་ལ་གང་འཚམ་ཅིག་གཏོར་མཁན་བོད་རིགས་ནང་ནས་ད་དེ་ཚོ་མང་ཆེ་བ་དེ་ཅིག་ཁམས་ཁུལ་དུ་བ་ནས་རེད་ཤག་འདི་ནང་ནས་ཅིག་ད་འདི་ནང་འབའ་པ་མང་པོ་འདུག་གཙོ་བོ་དེ་ཚོ་ཐོག་ནས་ཡིན་པ་ཡིན་ན་ཡང་བོད་རིགས་གཅིག་གྱུར་གྱི་དེ་གནད་འགག་ཆེན་པོ་ཡིན་པ་དེ་གང་ལྟར་མི་རིགས་ཀྱི་ལྟ་བ་དེ་ཤུགས་ཆེན་པོ་སླེབས་ཤག་ཨ་ནི་གཞན་དག་ཕར་བཞག་ནས་འབའ་པ་ཕུན་ཚོགས་དབང་རྒྱལ་ལ་ལྟ་བ་གུང་ཁྲན་ལྟ་བ་འཁྱེར་ཡོད་རེད། གུང་ཁྲན་ལྟ་བའི་ཐོག་ལ་དངོས་གནས་མཁས་པ་རེད། ཡིན་ན་ཡང་ཨ་ནི་ཚེ་བརྟན་སྒྲོལ་དཀར་མཁྱེན་གྱི་རེད་པ། ཁོ་རང་ཡིན་པ་ཡིན་ན་ཐོག་མར་དམར་པོའི་གི་ལས་འགུལ་བརྩམས་པའི་སྐབས་དེ་ལ་ཡང་དམིགས་ཡུལ་དང་རྨི་ལམ་དེ་ག་རེ་ཟེར་ན་བོད་རིགས་ཡོངས་རྫོགས་གཅིག་གྱུར་གྱི། ད་ག་ནང་བཞིན་དཔེར་ན་སྔར་ད་ལྟ་དེ་ཨ་ལོ་ཆོས་མཛད་ཅིག་དང་བྱས་བྱས་ད་ཁོ་ཚོ་མང་པོ་ཅིག་གིས་མི་མང་གི་ལས་འགུལ་བྱས་བྱས་བོད་ནང་ལོགས་ལ་དེ་ཚོ་ཡང་ཆོལ་ཁ་གསུམ་ཅིག་ཆོལ་ཁ་གསུམ་ཟེར་ཐ་སྙད་གསལ་པོ་གས་བྲིས་ཡོད་མེད་མ་ལྟོས་པའི་གི་དེའི་ནང་ལོགས་ལ་བོད་ས་ཡོངས་རྫོགས་ཀྱི་མི་ཞུགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཆུ་བཞི་སྒང་དྲུག་སྒྲིག་འཛུགས་ཀྱི་ད་དྲག་པོའི་ལས་འགུལ་བྱེད་པའི་སྐབས་ལ་ཡང་ཨ་ནི་རྗེས་སུ་དེ་ཨ་ནི་ཅིག་མི་སྣའི་ཐོག་ནས་ཡིན་ན་འདྲ་ཆོལ་ཁ་གསུམ་ངོ་བོ་བསྟན་ཏེ་ཆགས་བསྡད་ཡོད་རེད། ཡིན་ན་དེ་ཚོ་གནས་ཚུལ་ལོགས་ཀ་རེད། མནའ་གན་མཐོ་བོ་བྱས་ཏེ་གཞུང་འབྲེལ་རང་བྱས་བྱས་རྒྱལ་བ་རིན་པོ་ཆེ་སྒང་ལ་ཡར་བཞུགས། བོད་གཞུང་ད་དེ་རེད་པ། ཁྲིམས་མཐུན་གྱི་བོད་གཞུང་དགའ་ལྡན་ཕོ་བྲང་རང་བཙན་བྱོལ་ཕེབས་རེད་པ། ངོ་མ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་འདྲ་ནང་ཡོད་པ། ང་ཚོ་ད་ལྟ་རྒྱ་གར་ལ་ཡོད་པའི་གི་བཙན་བྱོལ་གྱི་སྒྲིག་འཛུགས་ད་དུས་ནི་ང་ཚོ་བོད་གཞུང་ལབ་དགོས་པ། བོད་གཞུང་དེ་ཁྲིམས་མཐུན་གྱི་གཞུང་ད་ག་རང་ཡིན། ག་རེ་ཟེར་ན་ང་དང་ངའི་བཀའ་ཤག་ཨ་ནི་ཆ་ཚང་སྒྲིག་འཛུགས་ཁོ་རང་རང་ཨ་ནི་ད་ཞེ་ས་མ་བྱུང་བཙན་བྱོལ་ཕེབས་པ་རེད་པ། དེ་འདྲ་ཡིན་པ་ཡིན་ཙང་སྒྲིག་འཛུགས་ད་ག་རང་གཙོ་བོ་བྱས་པའི་གི་ དེ་དངོས་ཡོད་དེ་ཚོ་མི་མང་ལས་འགུལ་རེད། ཅིག་དྲག་པོ་ལས་འགུལ་རེད་མ་གཏོགས་ད་བོད་གཞུང་དང་འབྲེལ་བ་གི་ཐད་ཀར་གི་ཆགས་ཡོད་མ་རེད་པ། ད་རྒྱབ་ཏུ་བ་ནས་ད་འབྲེལ་བ་དེ་ཚོ་སྐད་ཆ་ལོགས་ཀ་རེད་པ། དེ་རེད་དེ། ཨ་ནི་ཕྱི་ལོ་1960ཟླ་བ་2པའི་ཚེས་3ལ་བཞག་པའི་དེ། ད་དེ་འགྲན་ཟླ་མེད་པའི་དེ་རེད། དེ་དང་པོ་གཉིས་པ་གསུམ་པ་བརྩི་ཡ་ག་གེ་མ་རེད། དེ་དངོས་གནས་དྲང་གནས་གཞུང་ས་དགའ་ལྡན་ཕོ་བྲང་གི་ངས་དེ་ནས་བྲིས་འདུག་ག་ལོ། དེ་ཡང་མུ་མཐུད་ནས་གནས། རྒྱལ་བ་རིན་པོ་ཆེ་དང་ལྷན་དུ་ཕེབས་པའི་ཨ་ནི་དེ་ཡིན་ན་གཞུང་དེ་གི་ངོ་བོ་དང་དེ་གི་ཨ་ནི་ད་ཁྱབ་སྟེ་ཨ་ནི་འགྱུར་བ་ཆེན་པོ་ཅིག་ཕྱིན་བྱས། ཨ་ནི་དེ་ནས་རིམ་པས་ད་བོད་མི་མང་སྤྱི་འཐུས་ཨ་ནི་བཀའ་ཤག་ནང་ལ་ཡིན་པ་ཡིན་ན་ཡང་སྔར་གྱི་མི་ད་ལྟ་དེ་གཞུང་ཞབས་བགྲེས་པ་ཚོ་ཡང་བཞུགས། ཨ་ནི་དེའི་སྒང་ལ་ཨ་ནི་ད་བོད་ཀྱི་ས་ཁུལ་ཅིག་མང་པོ་ནས་ཨ་ནི་ཅིག་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་ཤག་ནང་ལ་བསྐོ་བཞག་གནང་བྱས་དེ་འགྱུར་བ་དེ་ཧ་ལས་པ་ཆེན་པོ་རེད་བ། དེ་འདྲ་ཡིན་ཙང་ཨ་ནི་ངས་ད་ལྟ་འདི་ཞུ་དགོས་པ་དེ་རང་རེད། དེ་འདྲ་ཡིན་ཙང་ཉི་མ་དེ་ནས་བྱས་ནས་ཨ་ནི་ང་ཚོ་གི་འཐབ་རྩོད་བྱེད་ཡ། ང་ཚོ་གི་གཞུང་ཟེར་ཡ་དེ་ཚང་མ་ཨ་ནི་འགྱུར་བ་ཆེན་པོ་ཕྱིན་བྱས་དེ་ནས་བཟུང་ཨ་ནི་ད་ལྟའི་ང་ཚོ་གི་ད་བསམ་བསྡད་པ། ད་ལྟའི་ང་ཚོ་གི་རེ་བ་ཡོད་དེ་ངེད་ཀྱི་ཨ་ནི་བོད་ཟེར་ཡ་དེ་ཨ་ནི་ཆགས་པ་རེད་ཟེར་བྱས། འོ་དེ་འདྲ་ཡིན་ཙང་རང་བཙན་རྩོད་ཀྱི་ཡིན་ན་ཡང་འདྲ། ངས་དེ་ནས་བྲིས་འདུག་བ་ལ་ད་དེ་ད་ག་རང་རྩོད་ཀྱི་ཡོད་ཤག་རེད། དབུ་མའི་ལམ་ནི་དེ་རང་གཙོ་བོ་ག་ས་དེ་དེ་དམ་བཅའ་དེ་གཙོ་བོ་གཞི་ལ་བཞག་བྱས་དེ་དམ་བཅའ་དེ་ཨ་ནི་མ་འགལ་བ་དེ་དམ་བཅའ་དེ་དེ་རེ་བ་དང་དེ་གི་རྨི་ལམ་དེ་ཨ་ནི་སྒྲུབ་ཐབས་ཆེད་དུ་རེད་ཟེར་བྱས། བྱས་ཙང་དེ་ངས་ཞེ་དྲག་གི་ང་ཚོ་ལོ་རྒྱུས་ནང་ལོགས་ལ་འགྱུར་བ་ཆེ་ཤོས་ཅིག་དེ་ཡང་སྤོབས་པ་སྐྱེ་དགོས་པ་འགྱུར་བ་ཅིག་རེད་བསམ་གྱི་ཡོད། ལགས། ཅིག་བཀའ་ཟུར་དམ་པ་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་གིས་ད་ལོ་རྒྱུས་ཀྱི་དེབ་དེ་ཉེ་ཆར་རང་དབྱིན་ཇིའི་ཐོག་ནས་བཏོན་ཡོད་རེད། དེ་གི་དུམ་བུ་གཉིས་པ་དེའི་ནང་ལོགས་ལ་ཕྱི་ལོ་1960ལོ་ལ་ད་ལྟ་དེ་ག་གནས་མཆོག་རྡོ་རྗེ་གདན་དུ་མནའ་གན་མཐུ་མོ་ཆེ་བཞག་པའི་གི་དེ་གི་གནད་འགག་འདིའི་སྐོར་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་དྲན་གསོ་སློང་དགོས་ཀྱི་འདུག་ཟེར་ནས་ཁོང་རང་གི་དེབ་གསར་པ་དེའི་ནང་ལོགས་ལ་གནད་འགག་ཆེན་པོ་གི་ཐོག་ནས་ཅིག་གླེང་གནང་འདུག་དེ་འདྲ་ལ་བརྟེན་བྱས་ནས་བརྗོད་གཞི་འདི་ཐོག་ལ་ད་ཅིག་ང་ཚོས་ཀྱི་གླེང་མོལ་ཅིག་བྱེད་ཡ་ཡིན། དང་པོ་དེ། མནའ་གན་མཐུ་མོ་ཆེ་དེ་ད་ལོ་བཞག་ནས་ལོ་62ཙམ་ཅིག་འགྲོ་གི་འདུག་དེ་གི་ཆབ་སྲིད་ཀྱི་གནད་འགག་དང་། དེ་ད་དུང་ཡང་ང་ཚོའི་བོད་མི་ཚང་མ་གི་སྲུང་བརྩི་བྱེད་དགོས་ཡ་གི་གནས་སྟངས་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པས། དེ་གནད་འགག་དེ་ག་འདྲ་གཟིགས་ཀྱི་འདུག་ཅེས་གསུང་རོགས། ཨོ་ཐུགས་རྗེ་ཆེ་གནང་། ངས་བསམ་བློ་བཏང་ན་དེ་གནད་འགག་དེ་གལ་ཆེ་ཤོས་ཤིག་ཆེ་ནི་མ་རེད། ཞེ་དྲག་གནད་འགག་ཆེན་པོ་རེད་དྲན་གྱི་ཡོད། རྒྱུ་མཚན་ག་རེ་ཟེར་ན་ད་ཐག་རིང་པོ་རིང་པོ་ཡར་འགྲོ་ཡ་དེ་ཕར་བཞག་ཤོག་ཨ་ནི་གཞུང་ས་དགའ་ལྡན་ཕོ་བྲང་བཙུགས་ཚུན་ཆད་ཀྱི་གནད་དོན་གྱི་ཐོག་ལ་བཤད་ན་ཡང་། དེ་ནས་བར་ལམ་གཅིག་ལ། དེ་ནས་བོད་མདོ་དབུས་ཁམས་གསུམ་དེ་ཁ་འཐོར་ཡང་འཐོར་སོང་བྱས་ནས་འབྲི་ཆུའི་ཤར་རྒྱུད་མན་ཆད་དེ། ཕལ་ཆེར་ཕྱི་ལོ་1726མན་ནས་བཟུང་སྟེ་མདོ་སྨད་ཕལ་ཆེ་བ་དེ་མར་ཆད་འདི་ཚར་རེད། དེ་ནས་ཕྱི་ལོ་1914ཡས་མས་ནས་བཟུང་སྟེ་ད་འབྲི་ཆུའི་ཤར་རྒྱུད་ཡོངས་རྫོགས་མར་ཆད་འདི་ཚར་རེད། ང་ཨ་མདོ་ནས་སྐྱེས་པ་རེད། མདོ་སྨད་ཨ་མདོ་རེད། ཨ་མདོ་ཆ་བཞག་ན་བོད་ད་བར་སྐབས་ཀྱི་ཨ་ནི་བོད་ཀྱི་ད་དབུས་ཁུལ་ལ་ཡོད་བསྡད་པའི་བོད་གཞུང་འདིའི་འོག་ལ་ཨ་མདོ་ནམ་ཡང་འགྲོ་མྱོང་ཡོད་མ་རེད། གོང་ས་ལྔ་པ་ཆེན་པོའི་སྐབས་ནས་དགའ་ལྡན་ཕོ་བྲང་ཚུགས་པ་རེད། བོད་གཞུང་དགའ་ལྡན་ཕོ་བྲང་ཚུགས་པ་རེད། ཨ་མདོ་དགའ་ལྡན་ཕོ་བྲང་འོག་ལ་ཡོད་མ་རེད་ད། ཅེས་སོང་། ད་བར་སྐབས་ཨ་ནི་ཁམས་ཆ་བཞག་ནས་འབྲི་ཆུ་ཤར་རྒྱུད་དང་འབྲི་ཆུ་ནུབ་རྒྱུད་ཟེར་བཤད་ནས་འབྲི་ཆུ་ཤར་རྒྱུད་དེ་རྒྱ་སྡེ་རེད་ཟེར། ང་ཚོ་དེ་སྔ་ནས་ང་ཚོ་འདི་བཤད་ཡོད། རྒྱ་སྡེ་བོད་སྡེ་ཟེར་ནས་གཉིས་བཤད་ཡོད། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་དེ་ཨ་ནི་བོད་སྡེ་བྱས། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་མིན་པ་དེ་ཨ་ནི་སི་ཁྲོན་ཁོངས་དང་ཅིག་ཡུན་ནན་ཁོངས་དང་ཅིག་ད་ག་ནང་བཞིན་གྱི་ཨ་ནི་དེ་དུས་ཤེས་མཁན་ཡོད་རེད། ད་དེ་འདྲའི་ཁོངས་ལ་ཡོད་བསྡད་པ་དེ་ཚོའི་གྲས་ཨ་ནི་ཀན་སུའུ། ཀན་སུའུ་ཁོངས་ཆིང་ཧའེ་དེ་ཚོའི་གྲས་རྒྱ་སྡེ་རང་བརྩི་བཞག་འདུག། བྱས་ཙང་དེ་འདྲ་བའི་བོད་ཆོལ་ཁ་གསུམ་གྱི་ནང་ནས་ཕྱེད་ཀ་ལྷག་ཅིག་རྒྱ་མིའི་འོག་ལ་གནའ་སྔ་མོ་ནས་ཕྱིན་ཚར་བ་རེད། བྱས་ཙང་ཕན་ཚུན་བལྟས་པ་ཡིན་ན་གནའ་སྔ་མོ་ནས་ཁོ་རང་ཚོའི་ཁྱབ་ཁོངས་ལ་བོད་ཡོད་པའི་བཟོ་འདྲ་ཅིག་ད་ང་རང་ཚོའི་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཀྱི་བོད་དེ་བྱས་ཏེ་51གི་བར་དུ་རྒྱ་མིའི་འོག་ལ་ཁྱོན་ནས་འགྲོ་ཡོད་མ་རེད། གལ་ཆེ་དེ་སོ་སོའི་མི་རིགས་ཀྱི་ང་ཚོའི་Tibetan identity གི་ད་ཅིག་བོད་ཀྱི་identity གི་ཤུགས་ཆེ་ཤོས་དེ་བོད་ཀྱི་སྐད་ཡིག་དེ་དང་བོད་ཀྱི་ཆོས་དང་རིག་གཞུང་གི་ཆེད་ཡོད་རེད། ཆ་སོང་བ། འདི་ཁྱེད་རང་ཚོ་སེམས་ལ་ཅིག་ངེས་པ་བྱེད། དེ་ནས་བསམ་བློ་གི་ཐོག་ནས། ཆོས་ལུགས་ཀྱི་ཐོག་ནས། རིག་གནས་ཀྱི་ཐོག་ནས། སྐད་ཡིག་གི་ཐོག་ནས་ག་ཚོད་གཅིག་པ་ཡིན་ན་ཡང་། ད་གནས་བབ་དེ་འདྲས་ཆགས་ཚར་རེད། འདི་ཚོ་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་ན་བྱས་ཙང་། གནམ་གྱི་ས་རྡོ་བ་ནང་བཞིན་བྱས་ནས་གཅིག་བརྡུངས་འདི་ག་ལ། ད་ ད་རི་བྱི་བ་མཉམ་དུ་ལས་ལས་ཅིག་བརྡུང་ཡོང་གི་རེད། བརྡུང་ཡོང་དུས་ག་རེ་བྱེད་ས་བརྡུང་ས་དེ་སུ་ཡིན་ན་བསྡད་ཐུབ་ཀྱི་ཡོད་མ་རེད། ཨ་ནི་བྱས་ཙང་59ལོ་ས་གས་རི་ཉིལ་བ་ལྟ་བུའི་གི་ཐོག་ནས་ཚུར་སླེབས། བྱས་ཙང་ད་59ལོ་རྒྱ་གར་ཚུར་སླེབས་ཚར་བའི་གི་རྗེས་ལ་ད་ཡོངས་རྫོགས་གཅིག་འཇུ་ནུས་པ་གཅིག་ལ་ཚུར་སྤུངས་ནས་རྡོག་རྡོག་འདྲ་ཅིག་བཟོ་མ་ཐུབ་ན། དེ་ནས་ད་ཕྱི་རྒྱལ་མི་བའི་ནང་པའི་བཀའ་ནས་དཀའ་ལས་ཤིན་ཏུ་རྒྱག་ནས་བཞག་བྱུང་ཆོག་ཆོས་ལུགས་སྐད་ཡིག་རིག་གནས་འདི་ཚོ་གང་ག་རྒྱུན་འཛིན་བཟོ་ཡག་གི་ནུས་པ་འདོན་གི་ཡོད་མ་རེད་ལ། ཨ་ནི་ཁ་གཏད་གཅོག་ཡག་གི་ཁ་གཏད་ཀྱི་ནུས་པ་ཡང་འདོན་གི་ཡོད་མ་རེད། དེ་ཚོ་ད་མི་གང་ག་ཨ་ཆེ་འུ་ཐུག་གི་སྐབས་ལ་གླེང་འོང་དུས་སྐབས་ལ་དེ་ནས་ད་སྒྲིག་འཛུགས་ཅིག་དགོས་ཀྱི་ཡོད་རེད། སྒྲིག་འཛུགས་དེ་དགོས་ཀྱི་ཡོད་ན་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་སྒྲིག་འཛུགས་དེ་བཙུགས་ན་མ་གཏོགས། དེ་ནས་ཁ་འཐོར་ཡང་འཐོར་གྱི་སྒྲིག་འཛུགས་སུ་ཆགས་ན་དེ་སྒྲིག་འཛུགས་དེ་ལ་ནུས་པ་གང་ཡང་ཐེབས་ཀྱི་མ་རེད། ད་རྡོག་རྩ་གཅིག་སྒྲིལ་སུ་བྱེད་དགོས་ཀྱི་ཡོད་ན། དེ་སྔའི་ལོ་རྒྱུས་ཀྱི་ཐོག་ལ་ཨ་ནི་གཅིག་གྱུར་གྱི་རང་བཞིན་ལྡན་པའི་གི་ལོ་རྒྱུས་གཅིག་གི་ཐོག་ལ་ཡང་རྒྱ་སྐྱོར་ནས་འགྲོ་ནས་བཙུགས་ན་མ་གཏོགས་བཙུགས་ཐབས་ཡོད་མ་རེད། ད་བྱས་ཙང་བོད་མི་མདོ་དབུས་སྐོར་ས་དེ་ཚོ་དེ་ནས་ཆབ་སྲིད་ཀྱི་ཐོག་ནས་ཁ་འཐོར་ཡང་འཐོར་ག་ཚོད་སུ་ཡོད་ན་མེད་ན་ཡང་བསམ་བློའི་གི་ནང་ལོགས་ལ་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཡིན། གདུལ་བྱ་ཡིན་བསམ་པ་ཅིག་དང་མ་ཎི་ཡིག་དྲུག་ཆོས་བཟོ་མཁན་ཡིན་བསམ་པ་ཅིག་དང་བོད་གངས་ཅན་པའི་ཆེད་དུ་སྐད་ཡིག་མི་རིགས་གཅེས་པ་ཡིན། ཨ་ནི་རྩ་བའི་བླ་མ་གཙུག་གི་ནོར་བུ། དེ་ནས་ད་བོད་གངས་ཅན་གྱི་ལྷ་སྐལ་འཕགས་མཆོག་སྤྱན་རས་གཟིགས་ཡིན་བསམ་པ་དེ་བོད་མི་ཡོངས་སུ་རྫོགས་པའི་གི་བསམ་བློའི་ནང་ཡོད་རེད། ང་ཚོ་སྤྱན་རས་གཟིགས་ལ་རྗེས་སུ་འགྲོ་གི་ཡོད་པ་དང་སྤྱན་རས་གཟིགས་ང་ཚོ་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པའི་འདུ་ཤེས་ཀྱི་ཡོད། འོ་དེ་ང་ཚོ་ཡིན་གཅིག་མིན་གཅིག་གལ་ཆེན་ནང་གི་དོན་ཆེན་བརྩི་དགོས་ཡ་འདྲ་བོ་ཅིག་ང་རང་དེ་འདྲ་ཅིག་མཐོང་གི། དེ་རིག་པའི་གཞུང་ལུགས་ཀྱི་རྣམ་གཞག་ཅིག་རེད། དེ་རིན་ཐང་དེ་རྟོགས་དགོས། ང་ཚོ་ག་རེ་ཟེར་དགོས་རེད། བོད་པ་ཟེར་བོད་རྒྱལ་ཁབ་ཟེར་མཁན་དེ་ཕྲེང་བ་གཅིག་ན་ཕྲེང་ཐག་དང་གཅིག་མདོ་འཛིན་དེ་སྤྱན་རས་གཟིགས་ཆགས་ཀྱི་ཡོད་རེད། ང་ཚོ་ཚང་མ་སྤྱན་རས་གཟིགས་ཀྱི་རྣམ་གཞག་ནང་ལ་འཚོ་བསྡད་ཡོད་རེད། ད་ང་ཚོ་ག་རེ་བསམ་བློ་བཏང་དགོས་རེད་ལབ་ན། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ར་ཟེར་གི་གཅིག་སྒྲིལ་དེ་ད་ང་ཚོ་སྲོག་ནང་བཞིན་ཆགས་བསྡད་ཡོད་རེད། བྱས་ཙང་བོད་གཅིག་སྒྲིལ་དེ་ཆབ་སྲིད་ཀྱི་ཐོག་ནས་ཟིན་ཡོད་མ་རེད། ཆབ་སྲིད་ཀྱི་ཐོག་ལ་ཀོ་ཐག་ཞེ་པོ་ཅིག་གློད་ཡོད་རེད། ད་བོད་ཆོལ་ཁ་གསུམ་གཅིག་སྒྲིལ་དེ་ག་རེ་བྱས་པ་རེད་ལབ་ན། སངས་རྒྱས་པའི་ཆོས་ཀྱི་ཆེད་དུ་བ། བོད་པའི་ཡི་གེ་འདི་གི་ཆེད་དུ་བ། བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་གིས་བོད་ཆོལ་ཁ་གསུམ་ཚང་མ་ལོག་ད་གཅིག་ཏུ་སྒྲིལ་ཅིག་བྱུང་འདུག་བ། ད་ལྟ་ང་ཚོ་བོད་པ་ཆ་ཚང་རྡོག་གཅིག་སྒྲིལ་ཐུབ་ཡ་གི་ནུས་པ་དེ། བསམ་བློ་གི་ནི་ག་རེ་ནུས་པ་གཅིག་དགོས་ཀྱི་ཡོད་རེད། བསམ་བློ་གི་ནུས་པ་དེ་ད་ག་རང་རེད། ད་ལྟ་སྐྱབས་མགོན་རྒྱལ་བ་ཡབ་སྲས་ཟེར་དེ་གང་བོད་མི་ཡོད་དོ་ཅོག་གི་ད་བསམ་བློ་གི་སྲོག་ཤིང་དེ་ཆགས་བསྡད་ཡོད་རེད། འདི་བོད་པ་གཅིག་ག་སྒྲིལ་ཐུབ་ཡ་གི་ནུས་པ་སྟོབས་ཤུགས་ཀྱི་སྲོག་དང་འདྲ་བོ་གཅིག་རེད། གཉིས་པ་དེ་ལ་ཨ་ནི་ག་རེ་ལྷ་ལྡན་ད་ལྷ་ས་ཟེར་ཡོང་དུས་གང་ལྷ་ལྡན་ཇོ་བོ་རིན་པོ་ཆེ་ཟེར་ཡོང་དུས་གང་ཡང་ང་ཚོའི་ཨ་ནི་ག་རེ་ནུས་པ་བསམ་བློ་གི་ནུས་པ་གཅིག་ག་སྒྲིལ་ཐུབ་མཁན་གི་ནུས་པ་གཅིག་ཡོད་རེད། བྱས་ཙང་དེ་ང་ཚོའི་ཨ་ནི་ག་རེ་བསམ་བློ་གི་ནུས་པ་དེ་རེད། བསམ་བློ་གི་སྲོག་ཤིང་བསམ་བློ་གཅིག་ག་སྒྲིལ་ཐུབ་ཡ་གི་ནུས་པ་དེ་རེད། ང་ཚོའི་བོད་པའི་བླ་སྲོག་གི་ཚོད་རུབ་དེ་བོད་ཀྱི་སྐད་ཡིག་འདི་ནང་ལ་ཡོད་བསྡད་པའི་བོད་ཀྱི་ད་སངས་རྒྱས་པའི་ཆོས་སངས་རྒྱས་པའི་ལྟ་གྲུབ། ད་སངས་རྒྱས་པའི་ཆོས་དང་འབྲེལ་བའི་ལྟ་གྲུབ་དང་ད་ག་ནང་བཞིན་གྱི་ཨ་ནི་ཚན་རིག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་རེད་པ། ད་ང་རང་ཚོ་བོད་པ་ཚོས་ཡག་པོ་བྱས་དྲན་དགོས་ཡག་གི་གནས་ཚུལ་ཅིག་དྲན་དགོས་ཀྱི་ཡོད་རེད། དཔེར་ན་ཨ་མདོ་ནང་ཆ་མཚོན་པ་ཡིན་ན། རྒྱ་མི་གི་མ་ཕང་བེད་སྤྱོད་བཏང་བྱས་ཁ་ཆེ་མ་ཕང་བེད་སྤྱོད་བཏང་བྱས་མི་གསོད་ཁྲག་སྦྱོར་ག་རེ་བྱས་ཡོད་རེད། དགོན་པ་ག་རེ་གཏོར་ཡོད་རེད། དེ་གས་དེ་ཨ་མདོ་མི་དེ་ཚོ་དྲན་དགོས་བྱེད་ཀྱི་རེད། ཁམས་པ་ཆ་མཚོན་པ་ཡིན་ན་ཀྲོའུ་ཨར་ཧྥང་གི་མི་ག་ཚད་བསད་ཡ་རེད། འབའ་ནས་ག་ཚད་བསད་བཞག་ལི་ཐང་ནས་ག་ཚད་བསད་བཞག་ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན། དེ་ནས་ཡར་ཡོང་ད་ཆབ་མདོ་རྒྱ་ཁྱོན་ནས་ག་ཚད་བསད་ཡ་རེད། དོམ་ནག་གཅིག་བསད་བཞག་རེད་པ། དོམ་ནག་གཅིག་བསད་བཞག་རེད་པ། འདི་ཚོ་ཨ་ནི་ག་རེ་རེད་ཟེར་ན་མན་ཇུ་གི་དུས་མཇུག་ག་རེད། གོ་མིན་ཏང་གི་སྐབས་བ་རེད། བོད་པ་གསོད་མཁན་དང་བོད་པ་ཐུབ་ཚོད་བཏང་མཁན་དེ་གས་དེ་རྒྱ་མི་དང་རྒྱ་མི་དེ་གས་དེ་ག་ཨ་ནི་ག་རེ་བསད་བྱས་ང་རང་ཚོ་ཐུབ་ཚོད་བཏང་བྱས་ཡོང་བ་རེད། བྱས་དུས་གང་དེ་ཡིན་གཅིག་མིན་གཅིག་དྲན་དགོས་གི་འདུག་དབུས་གཙང་ཆ་མཚོན་པ་ཡིན་པ་ཡིན་ན་ཡང་བར་སྐབས་ཅིག་ཨ་ནི་ག་རེ་རེད་ཟེར་ན་རྒྱ་ཨམ་བན་དང་དེ་གས་དེ་གི་དེ་གི་མཇུག་འབྲས་གི་མནར་གཅོད་ག་རེ་བཏང་ཡོད་རེད། མནར་གཅོད་གཏོང་མཁན་ཡོད་དོ་ཅོག་དེ་དེ་གས་དེ་རེད་མ་གཏོགས་ང་རང་ཚོ་ནང་ལོགས་ནས་གཅིག་གཅིག་ག་མནར་གཅོད་བཏང་བྱ་གང་ཡང་ཤོར་ཡ་ཡོད་མ་རེད། འོ་བྱས་དུས་གང་དེ་དྲན་གསོ་བྱེད་དགོས་གི། ལགས་སོ་ལགས་སོ། དེ་འདྲས་དེ་གས་དེ་མ་དྲན་པ་བྱས་ད་ང་ཚོ་ས་དེ་གས་དེ་འཁོར། མཐའ་མ་དེ་ལ་རྒྱ་གར་ཡོང་རྒྱལ་བ་རིན་པོ་ཆེ་མ་གཏོགས་སྐྱབས་བཅོལ་ས་ཡོད་མ་རེད། ད་ང་ཚོ་འདི་འདྲའི་གནས་སྐབས་ཤིག་གི་སྒང་ལ་ལགས་སོ་ལགས་སོ། ཐབས་ཡོང་བའི་གནས་སྐབས་ལོ་འཐོར་བཞག་རྒྱུ་དེ་གས་དེ་ཆ་ཚང་གཅིག་ག་འདྲེས་ ཡོང་དུས་ད་རྒྱལ་བ་རིན་པོ་ཆེ་གི་ཁྲིད་ས་གི་ལམ་ཁ་ཅིག་དགོས་ཀྱི་ཡོད་རེད། དེ་རིང་སང་ཉིན་གི་ལམ་ཁ་དམངས་གཙོ་གི་ལམ་ཁ་ཕར་སྐྱོད་དགོས་ཡ་དེ་གནད་འགག་ཅིག་ག་གཟིགས་རྗེས་ད་དམངས་གཙོ་གི་ལམ་ཁ་ཕར་འགྲོ་ས་གི་ལམ་ཁ་དེ་དམངས་གཙོ་གི་ལམ་ཁ། ང་རང་ཚོ་རང་ལ་ཡོད་བསྡད་ཡ་དེ་གས་དེ་འཛིན་སྐྱོང་བྱེད་ཡ་ལ་མུ་མཐུད་ཉར་ཚགས་བྱེད་ཡ་གི་ཆེད་དུ་ཆོས་སྲིད་ཟུང་འབྲེལ་ཟེར་དེའི་ནང་ལ་དོན་དག་གཉིས་མཚོན་གི་ཡོད། དོན་དག་གཅིག་དེ། མདུན་སྐྱོད་བྱེད་ཡ། འཛམ་བུའི་གླིང་གི་རྗེས་ཟིན་པ་བཅས་ཁ་ཕྱོགས་དང་མཐུན་པའི་སྒང་ནས་འགྲོ་ཐུབ་ཡ། དེའི་སྒང་ཕྱིན་པའི་སྐབས་ང་རང་ཚོ་ཡོད་བསྡད་མཁན་གྱི་བསམ་བློ་ནང་ལོགས་ཀྱི་གནས་ཚུལ་དེ་ཚོ་ལྷག་མ་བཅུག་ཡ་གི་ཆེད་དུ་ཆོས་སྲིད་ཟུང་འབྲེལ། ད་ཆོས་སྲིད་ཟུང་འབྲེལ་ཡིན་པར་གྱུར་བའི་དམངས་གཙོ་ཞིག་ག་སྣེ་ཁྲིད་ཡ་རེད། དེ་གནད་འགག་ཆེན་པོ་ཆགས་བསྡད། ཨ་ནི་བྱས་ཙང་ད་མ་ཡིན་ས་མཐའ་ལ་ཁ་འཐོར་ཡང་འཐོར་བྱས་ནས་བསྡད་ན། ཨ་ནི་རང་གཞན་གཉིས་ཀ་ཁུངས་ཆད་མི་ཐུབ་པའི་གི་བསམ་བློ་དེ་མི་གང་གས་ཀྱིས་གསལ་པོ་ཧ་གོ་ཐུབ་ཡོད་རེད། ད་མི་གང་ག་ཆོས་ལུགས་འཛིན་སྐྱོང་བྱེད་ཡ། རིག་གནས་འཛིན་སྐྱོང་བྱེད་ཡ། སྐད་ཡིག་འཛིན་སྐྱོང་བྱེད་ཡ། སོ་སོའི་གི་མི་ཚེ་གི་མདུན་ལམ་དེ་ཚོ་ཡ་ཁ་འཐོར་ཡང་འཐོར་མ་འཕྲོ་ནས་ད་ཅི་མི་ཚེ་གི་གནས་བབ་དེ་ཚགས་པར་ཞིག་ཏུ་བརྟན་པོ་ཅིག་གི་བཙུགས་ནས་དེའི་ནང་ལ་བསྡད་ན་ཐོག་ཁུངས་བརྟན་པོ་ཡོད་པ་དེ་ཡང་གང་གས་ཤེས་དགོས་རེད། ད་དེ་འདྲས་བྱེད་དགོས་ཡོད་ན་ད་ཐབས་ལམ་ག་རེ་ཡོད་རེད་ཟེར་ན། དེ་ནས་བོད་མདོ་དབུས་ཁམས་གསུམ་རྡོག་རྩ་གཅིག་སྒྲིལ་བྱེད་པ་དེ་ལས་གཞན་པའི་གི་ཐབས་ལམ་ཅིག་ཡོད་མ་རེད། དེ་མེད་ཚར་དུས་ཚར་འགྲོ། ལགས་སོ་ལགས་སོ། དེ་ནས་རྡོག་རྩ་གཅིག་ཏུ་སྒྲིལ་དགོས་ཡོད་ན། རྡོག་རྩ་གཅིག་ཏུ་སྒྲིལ་ས་གི་ད་བློ་འཁེལ་ས་དང་ཡིད་འཁེལ་ས་རྩ་བ་གི་བཟང་འདྲ་གཅིག་མེད་ན་ཡན་ལག་བཤད་ཐུབ་ཀྱི་མ་རེད། བྱས་ཙང་ད་རྩ་བ་གཅིག་ལ་བལྟས་བྱས་ནས་ད་རྡོག་རྩ་གཅིག་སྒྲིལ་བཟོ་ཡག་གི་བསམ་བློ་དེ་མ་འཁོར་རང་འཁོར་དེ་འདྲས་བྱས་ནས་འཁོར་འཇུག་རེད་ཤག་དཔེར་ན་ད་ང་ཚོ་མནའ་གན་མཐོ་བོ་ཞིག་བཞག་པའི་གི་འབྲས་བུ། རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གི་འབྲས་བུ་ལ་བརྟེན་ནས་བོད་རིགས་ཡོངས་རྫོགས་གཅིག་གྱུར་ཆགས་བསྡད་ཡོད་རེད། གཅིག་གྱུར་ཆགས་པ་བྱས་པ་ལ། དཔེར་ན་རྒྱ་བོད་ཀྱི་ཅིག་མཉམ་གནས་ཀྱི་གནས་ཚུལ་ཡིན་ན་ཡང་འདྲ་མཉམ་མེད་པ་ཡིན་ན་ཡོང་ཡ་ཡོད་མ་རེད། དེ་ནང་བཞིན་ང་ཚོ་བོད་པའི་ནང་ལོགས་ཡིན་པ་ཡིན་ན་ཆོལ་ཁ་དང་ཆོས་ལུགས་འདྲ་མཉམ་མེད་པ་ཡིན་ན་ང་ཚོ་གཅིག་སྒྲིལ་ཡོང་གི་མ་རེད། དེ་ཡོང་བ་བྱས་ལ་ཨ་ནི་དམངས་གཙོའི་ལམ་ལུགས་ད་ད་ལྟ་ཡིན་པ་ཡིན་ན་བོད་མི་མང་སྤྱི་འཐུས་ནང་ལོགས་ལ་ཆོལ་ཁ་དང་ཆོས་ལུགས་ཚང་མ་ཨ་ནི་འདྲ་མཉམ་གྱི་ཐོབ་ཐང་བྱས། དེ་འདྲ་ཡིན་པ་ཡིན་ཚེ་ལམ་ལུགས་དེ་ཞེ་དྲག་ང་ཚོར་ཕན་ཐོགས་ཡོད་པ་ཞིག་རེད། ད་སྐུ་མདུན་ལ་བོད་སྡེ་པ་གཞུང་ཟེར་འདི་གི་ཐུགས་འགན་ཡོད་པའི་ཆ་ནས་ད་ལྟའི་རང་སྐྱོང་ལྗོངས་འདི་མ་གཏོགས་ཡོད་མ་རེད་དེ། གང་ལྟར་ཆོལ་ཁ་དང་ཆོས་ལུགས་ཚང་མ་ལོ། གང་ལྟར་སྔར་ཆོས་རྒྱལ་ཚོའི་སྐུ་དུས་ནང་བཞིན་བྱས་ནས་ད་དགའ་ལྡན་ཕོ་བྲང་གི་དབུ་ཁྲིད་འོག་ལ་ཚང་མ་ལོ་སྐྱིད་ན་སྐྱིད་སྣང་སྡུག་ན་སྡུག་སྣང་ཡོང་ཡག་གི་ཆེད་དུ་མི་མང་ཉུང་ལ་དགོངས་པ་མ་བཞེས་པ་བྱས་ཚང་མ་ལོག་ལ་ཡང་གོ་སྐབས་ཕུལ་ནས་ད་གང་ལྟར་ང་ཚོ་སྤྱི་འཐུས་ལྷན་ཁང་གི་ནང་ལོགས་ཆོལ་ཁ་དང་བཟོ་དགོས་ཡག་རྒྱུ་མཚན་གཅིག་ཕལ་ཆེར་གནད་འགག་གཅིག་དེ་དུས་ནས་དགོངས་པ་རླབས་ཆེན་པོ་ཅིག་བཞེས་པ་གནང་འདུག་བསམ་གྱི་འདུག་དེ་ནས་མནའ་གན་མཐོ་བོ་ཆེ་དེ་ངའི་གི་བསམ་པ་ལ་ཡང་ངས་བརྟན་པོ་བྲིས་ཡོད་རེད། དེ་ང་ཚོ་བོད་མིའི་ནང་ཁུལ་ཕར་ཚུར་བཞག་པ་ཞིག་མ་རེད། དེ་རྒྱལ་བ་རིན་པོ་ཆེ་ལ་ཡར་དམ་བཅའ་ཕུལ་བ་ཞིག་རེད་ཟེར་བྱས། ཡིན་ན་ངས་དེ་ཤུགས་ཆེན་པོ་ད་ག་རང་ངས་བསམ་གྱི་ཡོད་རེད། མནའ་གན་མཐུ་བོ་ཆེ་གི་བརྗོད་ཚིག་ལས་མང་པོ་བལྟས་པ་ཡིན། ད་ཁ་ཤས་དུ་བ་འདུག་ཨ་ནི་གཅིག་གི་སྲུང་མ་དེ་འདྲའི་མི་མང་པོ་སྐྱོན་བྱས་དེ་ཚོ་ལ་དམ་བཅའ་ཕུལ་བཞག་ཟེར། དེ་ལྟར་རེད། དམ་བཅའ་ཕུལ་བ་རེད། ཡིན་ན་ཡང་དམ་བཅའ་ག་རེ་ཕུལ་ཡོད་རེད་ཟེར་ན། ང་ཚོའི་བོད་རིགས་ཡོངས་རྫོགས་སྔར་གྱི་ལོ་རྒྱུས་ཐོག་ལ་སྐྱོན་དང་ནོར་འཁྲུལ་ཡོད་པ་ཚང་མ་གསལ་པོ་རྟོགས་བྱས། ད་ཆ་ཚང་མ་མཉམ་རུབ་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ། དེ་མཉམ་དུ་འཛོམས་ཐུབ་ཡ་མཉམ་དུ་ཡོང་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་དེ་ཡོད་པ་ཡིན་ཙང་རེད་མ་གཏོགས། ངས་བལྟས་པ་ཡིན་ན་མནའ་གན་མཐུ་བོ་ཆེ་བཞག་ཡོང་གི་མ་རེད། རྡོ་རྗེ་གདན་ལ་འཛོམས་ཡ་དེ་གནས་ཚུལ་བྱུང་ཡོད་མ་རེད། མནའ་བཅད་ཟེར་ཡ་འདི་ཡང་ང་ཚོའི་ནམ་རྒྱུན་ཁས་ལེན་པ་དང་། གྲོས་ཚོགས་ནང་ལོགས་ལ་གྲོས་ཆོད་བཞག་པ་དང་ཨ་ནི་དམ་བཅའ་བཞག་པ་དེ་ཚོ་ལས་ཡང་ཅིག་གལ་ཆེ་བ་དང་ཅིག་ཤུགས་ཆེ་བ་འདྲ་པོ་དང་ག་འདྲ་འདྲ་པོ་ཅིག་ངོས་འཛིན་བྱེད་དགོས་རེད། སྐབས་དེ་དུས་ཀྱི་ཚིག་བརྗོད་དེ་ཚོ་ག་འདྲ་འདྲ་པོ་ཅིག་འདུག་དེ་སྐོར་ལ་ཁྱེད་ཀྱིས་ངོ་སྤྲོད་ཞུ་ན། ཨོ་ཐུགས་རྗེ་ཆེ། མནའ་གན་མཐུ་བོ་ཆེ་ཟེར་ཡ་དེ་ང་ཚོས་གྲོས་ཆོད་བཞག་ཡ་ལས་བརྒལ་བའི་གི་བསམ་བློའི་གི་ནང་ལོགས་ལ་ནན་པོ་བཟོ་ཡ་གི་ཁྱད་པར་ཆེན་པོ་ཡོད་རེད་དྲན་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོའི་གི་མི་རྒྱུད་འདི་དེ་ནས་མི་ཐོག་མི་བརྒྱད་ཤི་ཐོག་ལོ་མི་བརྒྱད་ནས་ག་ཚད་མི་རབས་མང་པོ་འགྲོ་ཚར་ནས་ཆོས་ལུགས་ཟེར་མཁན་དང་སྲོལ་ལུགས་ཀྱི་བག་ཆགས་ནི་ཁ་གྲག་ཐབས་མེད་མཁན་གྱི་མི་རིགས་ཅིག་རེད། གྲོས་ཆོད་བཞག་པ་ཙམ་གྱིས་བསམ་བློའི་གི་ནང་ལོགས་ལ་ནུས་པ་ག་ཚད་ཐོན་མེད་དེ་དང་། མནའ་གན་མཐུ་བོ་ཆེ་ཟེར་མཁན་དེ། གྲོས་ཆོད་བཞག་ཟེར་ཡ་ཡི་ཚད་གཞི་ལ་ཧ་ཅང་བརྒལ་བའི་གི་བསམ་བློའི་ནང་ལོགས་ལ་འདུ་ཤེས་གཏིང་ཟབ་པ་དང་བག་ཆགས་གཏིང་ཟབ་པ་དང་བཟའ་ནས་གཏིང་ཟབ་པ་བཟོ་གི་རེད། མནའ་སྐྱེལ་ཡ་དེ་དཀོན་མཆོག་ཡིན་ན་དཔང་བཙུགས་ཀྱིས་མནའ་སྐྱེལ་དགོས་ཀྱི་ཡོད་རེད། དུས་ཚོད་དེའི་ནང་ལོགས་བོད་པ་ཚོ་ཡོངས་སུ་རྫོགས་པ་གི་ཨ་ནི་ག་རེ་དཀོན་མཆོག་དང་ཆོས་ཀྱི་ནང་ལོགས་ནས་ང་རང་ཚོ་ནང་པའི་གཞུང་ནས་གསུངས་བསྡད་ཡ་གི་དཀོན་མཆོག་དེ་ཁས་ལེན་བྱེད་ཀྱི་ཡོད་རེད། ཡིད་གཉིས་ཐེ་ཚོམ་མེད་པའི་སྒང་ནས་ཁས་ལེན་བྱེད་ཀྱི་ཡོད་རེད། ད་མནའ་གན་ཁོ་རང་གི་ཚིག་བཞག་པར་བལྟས་ཡོང་དུས་སྒང་ཨ་ནི་ག་རེ་མགོན་པོ་ཕྱག་དྲུག་པ་དང་དཔལ་ལྡན་དམག་ཟོར་གྱི་རྒྱལ་མོ་ལ་སོགས་པ་དཔང་པོ་ཨ་བཙུགས་བྱས། ད་ཉི་མ་དེ་རིང་ནས་སྤྱི་དོན་གྱི་སྒང་ཨ་ནི་ག་རེ་རེད། ད་ནུས་ཤུགས་གཅིག་ཨ་སྦྲེལ་བྱས་ཨ་ནི་ག་རེ་མཐུན་ལམ་རྡོག་རྩ་གཅིག་ཨ་སྦྲེལ་བྱས་ལས་ཀ་ལས་གི་ཡིན་ཟེར་གི་ད་དེ་ཁས་ལེན་བྱེད་ཡ་རེད་བ། དེ་ མནའ་གན་མཐུ་བོ་ཆེ་ཟེར་མཁན་དེ་བཞག་ཚར་དུས་སྐབས་ལ་དེ་གི་རྒྱབ་ལོགས་ལ་ལྷ་དང་སྲུང་མ། ཨ་ནི་ལས་དང་རྒྱུ་འབྲས་ལ་ཡིད་ཆེས་དང་དད་པ་དང་ཆ་འཇོག་དང་གདེང་འཇོག་བྱས་ནས་དེ་ལས་འགལ་ཡ་དེ་ལ་ང་ཚོ་ཆོས་ལུགས་ཁས་ལེན་མཁན་ཅིག་ངོས་ནས་བཤད་ན་ཧ་ཅང་གི་ཉེན་ཁ་ཆེན་པོ་བརྩི་གི་ཡོད་པ་ཡིན་ཙང་ནས་མནའ་གན་མཐུ་བོ་ཆེ་དེ་ཡིག་ཆ་བཞག་པ་གཅིག་པོ་ཅིག་དང་ས་རྟགས་བརྒྱབ་པ་གཅིག་པོ་ཅིག་གི་གནད་དོན་ལས་ཧ་ཅང་གི་བརྒལ་བ་རེད། ཨ་ནི་བོད་བཙན་པོ་རྒྱལ་ལས་དེ་ཚོ་གི་ཉི་ཟླ་སྐབས་སུ་དཔུང་ལ་བཙུགས་བྱས་ནས་ད་ལྷོ་ཤི་ན་ཤི་སྨྱོ་དང་བདུན་ན་བདུན་སྨྱོ་དང་ཤི་ན་སྨྱོ་ཤི་བཟོ་ཡ་གི་མནའ་བཤད་ཡ་དེ་ཚོ་དེ་ག་རེ་ཟེར་དགོས་རེད། ཏུན་ཧོང་ཡིག་རྙིང་ནང་ཡང་སེ་ཡང་སེ་སླེབས་བསྡད་ཀྱི་རེད། དེ་ང་ཚོས་སྲོལ་རྒྱུན་ཐོག་ནས་བཤད་ན་དེ་གནའ་སྔ་མ་ནས་ཡོད་བསྡད་ཀྱི་ཅིག་རེད། ད་ག་ནང་བཞིན་ནི་ག་རེ་དཀོན་མཆོག་ལྷ་དང་ཆོས་སྐྱོང་སྲུང་མ་ཁས་ལེན་གི་ཡོད་པ་ཡིན་པ་སོང་ཙང་འདི་འདྲ་མ་བྱེད་ཡ་ཡིན་པ་ཡིན་ན་ཆོས་སྐྱོང་རང་གི་ཉེས་པ་གཏོང་རོགས་ཟེར་གི་ཚིག་དེ་གསལ་བོ་བྱས་ཡོད་པ་ཡིན་པ་བྱས་བྱས་དེ་གང་དེ་བོད་པའི་བསམ་བློ་དང་བོད་པའི་ལམ་ལུགས་སོགས་བོད་པའི་རྒྱལ་རབས་ལོ་རྒྱུས་ཆ་ཚང་ཕར་མཐུན་བསྡད་ཡ་ཅིག་བྱས། ད་གྲོས་ཆོད་ལ་བལྟས་ཡ་ཡིན་པ་ཡིན་ན་ང་ནི་ངའི་རང་སྟེང་ནས་ལྟ་ཡ་ལ་གྲོས་ཆོད་ལ་བལྟས་ཡ་ཡིན་ན་ཡི་ལྷག་ག་ཅིག་བྱས། དེ་རྦད་དེ་ཡིད་གཉིས་ཐེ་ཚོམ་མེད་པའི་སྒང་ནས་ཤར་བསྐྱོད་བྱེད་དགོས་ཡ་གི་ལམ་ཁ་ཅིག་ད་སྲོལ་གཏོད་བྱས་ཡོང་བ་རེད་ཟེར། ལགས་སོ། བྱས་དེ་གང་དེ་ཡིན་གཅིག་མིན་གཅིག་ཁྲིམས་ཀྱི་འགན་དབང་ཡོད་པ་མ་ཚད། ཨ་ནི་ག་རེ་དེའི་རྒྱབ་ལོགས་ཨ་ནི་ག་རེ་སྲུང་མ་དང་དེ་འདྲ་བཅོལ་གྱི་ཆོས་ལུགས་ཀྱི་འགན་ཡང་འགན་དབང་གཅིག་ཡོད་མཁན་འགན་དབང་གཉིས་ལྡན་གྱི་སྲོལ་དང་འདྲ་བོ་ཅིག་མཐོང་གི་ཡོད་ཟེར་བ་ཡིན། ལགས་སོ། མནའ་གན་མཐུ་བོ་ཆེ་ཟེར་མཁན་དེ་ནུས་པ་ཆུང་ཆུང་ཙམ་མ་རེད། ནུས་པ་ཆེན་པོ་ཞེ་དྲག་རེད། ནུས་པ་དེ་ལ་བརྟེན་ནས་ད་ལྟའི་བར་དུ་ང་ཚོ་ཨ་ནི་ནང་ལ་བལྟས་ཚེ་ཁྱིམ་མཚེས་དགོས་ན་ཁྱི་པགས་མི་ཧྲེ་ཟེར་ནས་ཕ་ཡུལ་སྤོས། ཁྱི་དེ་ཚོ་ག་ཚོད་རྒྱག་ན་པགས་པ་རེད་འགྲོ་ཡ་ཞེ་དྲག་ཡོད་མ་རེད་ཟེར་མཁན་དེའི་བཟོ་འདྲ་ཅིག་རེད། ནང་ལོགས་བལྟས་ཚེ་འཁྲུག་པ་ཤོར་ན་མ་ཤོར་ན་མི་ལོ་63་གཉིས་ཀྱི་རིང་ལ་བྲག་ཆ་ཀླུ་མཚོ་གི་སྲས་མི་ཡི་ས་མཐའ་ལུང་པ་ནས་བསྡད་ནས་ཁུངས་ཆད་པ་མ་ཟད་མུ་མཐུད་ནས་ད་ཡར་རྒྱས་འགྲོ་ཐུབ་ཡ་དང་འཛམ་བུ་གླིང་ཡོངས་རྫོགས་ཀྱི་བོད་ཟེར་མཁན་ཅིག་ཡོད་པ་དང་ཨ་ནི་དེ་གི་གནད་དོན་དང་ལོ་རྒྱུས་ག་རེ་ཡིན་པ་ཧ་གོ་ཐུབ་ཡ་འདི་ཡང་ག་རེ་ག་རེ་དེ་ལ་བརྟེན་ནས་བྱུང་བ་རེད་ཟེར་ན། མནའ་གན་མཐུ་བོ་ཆེ་བཞག་ཞིག་བཞག་པ་ནང་བཞིན་གྱི་མནའ་དང་དམ་ཚིག་ལ་བརྟེན་ནས་ཨ་ནི་རྡོག་རྡོག་གཅིག་བྱུང་ཐུབ་པ་འདི་ག་རེ་རེད། དེ་འདྲ་ཡིན་ཙང་ནི་མནའ་གན་མཐུ་བོ་ཆེ་དེ་འདས་པའི་ལོ་རྒྱུས་ཐོག་བཤད་ན་གལ་ཆེན་པོ་ཞེ་དྲག་ཆགས་ཀྱི་རེད་དྲན། ད་མ་འོངས་པའི་བུ་རབས་ཚ་རྒྱུད་དེ་ཚོ་གི་ཐོག་ནས་བཤད་ན་ཡང་མི་རིགས་འདི་ཨ་ནི་ཁ་འཐོར་ཡ་འཐོར་འགྲོ་མི་ཉན་པ། ཕ་མེས་ཡང་མེས་ནས་བོད་མནའ་གན་མཐུ་བོ་ཆེ་བཞག་ནས་ད་གང་ག་རྙོག་རིས་བྱེད་ཡག་གི་ག་རེ་ཟེར་དགོས་རེད། ས་ཡི་སྐད་ཚང་མཁན་གྱི་ང་ཚོ་བུ་རབས་ཚ་རྒྱུད་རེད། ང་ཚོ་ཨ་ནི་ཁ་འཐོར་ཡ་འཐོར་འགྲོ་ཉན་གི་མ་རེད་ཟེར་ཡག་གི་ད་དྲན་གསོ་གི་རྡོ་རིང་གལ་ཆེ་ཤོས་ཅིག་ཆགས་ཀྱི་རེད་དྲན་གྱི་འདུག། པ་ཡིན་ན་འདི་ལོ་རྒྱུས་ཀྱི་ཐོག་ལ་ད་ལྟ་རྒྱ་རི་རིན་པོ་ཆེ་གི་དེབ་གསར་པ་དེ་ནང་ལོགས་ལ་ཟུར་བཞག་གི་ཐོག་ནས་བཞག་གནང་འདུག། དེ་ཐོག་ལ་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡང་སེ་གླེང་དགོས་ཡ་གི་གནད་འགག་དེ་ག་རེ་ཆགས་ཀྱི་འདུག། ཨོ་ཁྱོད་ཀྱིས་ངེད་ཀྱིས་བྱས་ན་བྱས་ས་རྒྱ་རི་རིན་པོ་ཆེ་དངོས་སུ་དེ་འདྲས་བྱས་ནས་བཞག་ཡོད་རེད། ཨ་ནི་རྒན་རབས་པ་ད་ལྟ་དགོངས་པ་རྫོགས་ཚར་མཁན་མང་པོ་ཅིག་གིས་ཤི་བའི་ཁ་ཤས་ཀྱི་བཟོ་འདྲ་པོ་དེ་ཏན་ཏན་རེད་དྲན་གྱི་ཡོད། དེ་ཁ་ཞེ་གཉིས་མེད་ཀྱི་བོད་དུ་ཤི་བའི་ཁ་ཤས་ཀྱི་བཟོ་འདྲ་པོ་ཅིག་རེད། བྱས་ཙང་ད་ལྟ་ང་ཚོ་བསྡད་ཡོད་ངེས་མི་གི་ལུང་པ་ནང་ཆགས་ནས་ས་པ་ར་གོ་མེད། བསྡད་ངེས་ཀྱི་མི་དེ་ཚོ་གི་བྱས་ཙང་འདས་པའི་མི་རབས་དེ་ཚོ་གི་བཞག་བཞག་ཡ་གི་ཁ་ཤས་ཀྱི་བཟོ་འདྲ་པོ་དེ་ཚོ་ང་ཚོས་ཡིན་གཅིག་མིན་གཅིག་ད་ལྟའི་ཁྱོད་རང་གི་མདུན་ལ་གསུང་ཡ་དེ་དཔེ་མི་སྲིད་ཡག་པོ་བྱུང་བ་རེད། འདི་མི་གང་ག་དྲན་གསོ་ཆེན་པོ་ཞིག་ཐེབས་ཀྱི་རེད། དྲན་གསོ་འདི་མི་རོ་རོ་སོ་སོ་གི་སེམས་པའི་ནང་ལ་ཉར་ནས། ད་གལ་སྲིད་ཕན་ཐོགས་ཙམ་མ་ཐོགས་པ་ཆགས་བཞག་ན་སོ་སོ་ཁ་དེ་བདག་པོ་རྒྱག་བྱས་ནས་ལ་སྤྱི་ཚོགས་ནང་ལ་བཟང་ངན་བཟང་ངན་མི་ཆོད་པའི་གི་ཆེད་དུ་དྲ་རྒྱ་ཁག་ཡིན་ན་རེད། ངོ་དེབ་ན་སྐད་འཕྲིན་ན་ག་ནས་སྤྱི་ཚོགས་ནང་ལ་ཁ་དེ་བདག་པོ་རྒྱག་དགོས་དེ་གལ་ཆེན་པོ་དཔེ་རེད་ཅེས། ཁ་དེ་བདག་པོ་རྒྱག་བསྡད་ན་དེ་ནས་དེ་ག་རེ་བྱས་ན་མ་བྱས་ན་སྤྱི་ཚོགས་དེ་ཏོག་ཙམ་ལྷིང་འཇགས་ཡ་ལ་ཕན་གི་འདུག། དགོས་ནི་ཁ་གྲག་ཐུབ་ཀྱི་མ་རེད། ལགས་སོ། ཁ་གྲག་གཅིག་པ་རེད། གནས་པ་གཅིག་པ་ཡིན་ཙང་ནི་ཁ་དང་གྲག་ཐུབ་ཀྱི་མ་རེད། དེ་ནི་ཁ་དེ་ཏོག་ཙམ་ཉུང་རུ་བཏང་བཞག་ན་དེ་ནི་ཏོག་ཙམ་ཅིག་ཟིང་དེ་ཆུང་རུ་འགྲོ་གི་རེད་བསམ་པ་ང་ཁ་ཞེ་གཉིས་མེད་ཀྱི་དེ་དྲན་གི་འདུག། ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོས་ད་ལྟ་འདི་ས་རཱ་མཐོ་སློབ་ཀྱི་ཨ་ནི་ད་ལྟ་སློབ་དཔོན་བསོད་ནམས་རྒྱལ་མཚན་ལགས། སློབ་དཔོན་བསོད་ནམས་རྒྱལ་མཚན་ལགས་ཀྱིས་མནའ་གན་མཐུ་བོ་ཆེ་འདི་གི་མཐའ་མ་འདི་ལ་འདི་འདྲ་ཅིག་གསུངས་འདུག། ད་ལྟ་ཅིག་ཇི་སྲིད་བར་དེ་སྲིད་རྩ་འཛིན་སྤྱི་འཐུས་གན་རྒྱ་ལ་མིང་རྟགས་འབུལ་ཟེར་ནས། ཇི་སྲིད་བར་དེ་སྲིད་རྩ་འཛིན་གསུངས་ཡོང་དུས་ད་འདི་ལ་ཚད་འདྲ་པོ་ཅིག་ཡོད་རེད། མནའ་གན་མཐུ་བོ་ཆེ་འདི་ག་ཚོད་ཙམ་བར་དུ་ད་འདི་ངེས་པར་དུ་ཉམས་ལེན་བྱེད་དགོས་ཡ་ཟེར་ན་རེད། ཅིག་ལག་བསྟར་བྱེད་དགོས་ཡ་འདྲ་པོ་ཅིག་དུས་ཚོད་འདྲ་པོ་ཅིག་ཡོད་པ་འདྲ་པོ་ཅིག་གས་གསུང་གི་ཡོད་རེད་པས། སྤྱིར་བཏང་མནའ་སྐྱེལ་ཟེར་ཡོང་དུས་གང་ད་མནའ་སྐྱེལ་ཡ་སྤྱིར་བཏང་ཁས་ལེན་ཡ་ཆ་ཚང་དུས་ཚོད་ད་ཡོད་རེད། ད་ང་ཚོ་སྡོམ་པ་ལེན་ཡ་དང་ག་རེ་ཡིན་པ་ཡིན་ན་དུས་ཚོད་ཅིག་ད་ཡོང་གི་རེད་བ། ཁས་ལེན་ཡ་ཆ་ཡ་ཆ་ཚང་དུས་ཚོད་ཡོང་གི་རེད། ད་ཡིན་པ་ཡིན་ན་དུས་ཚོད་དེའི་ནང་ལོགས་ང་རང་ཚོའི་མི་རབས་ཚ་རྒྱུད་ཀྱི་ཇི་སྲིད་བར་དུ་ཟེར་དུས་གང་ད་འདི་གས་དེ་ལམ་ལུགས་དེ་ཁུངས་འཁྱོལ་ཚད་ལམ་ལུགས་དེ་འགྲོ་ཐུབ་ཚད་ཀྱི་བར་ ད་ལྟ་བརྩི་སྲུང་བྱེད་དགོས་ཡ་དང་ནུས་པ་དེ་མུ་མཐུད་བསྡད་བསྡད་ཡ་གི་བཟོ་ལྟ་འདྲ་བོ་ཅིག་རེད། གཉིས་པ་གཅིག་ནི་ང་རང་ཚོ་ད་ལྟ་མནའ་གན་མཐུ་བོ་ཆེ་བཞག་མཁན་གི་ད་ཆོས་ལུགས་དང་ཆོ་ག་ད་དེའི་ནང་ལོགས་ལུང་ཚན་ལུང་ཚན་མང་པོ་ཟིག་འདུག་བ། དགོན་པ་གྲྭ་ཚང་གི་སྐུ་ཚབ་འདུག་བ། བྱས་ཙང་དེ་གས་དེ་ང་ཚོའི་སྤྱི་ཚོགས་དེ་རྒྱུན་མཐུད་བྱས་འགྲོ་གི་ཡོད་པ་ཡིན་པ་སོང་ཙང་ད་ལྟའི་ཆ་ལ་མནའ་གན་མཐུ་བོ་ཆེ་གི་ད་ལྟ་ནི་ག་རེ་རེད་ཟེར་ན་རྒྱུན་དེ་མུ་མཐུད་འགྲོ་གི་ཡོད་རེད། ཁོ་རྒྱུན་དེ་མུ་མཐུད་འགྲོ་གི་ཡོད་རེད། བྱས་ཙང་དེ་ང་ཚོའི་ག་རེ་གི་ཆེད་དུ་རེད། ད་ལྟ་འདི་མ་ད་ལྟ་ང་རང་ཚོའི་བདེན་མཐའ་གསལ་དགོས་ཀྱི་ཡོད་རེད། གནས་སྟངས་གཅིག་གི་འཕོ་འགྱུར་འགྲོ་ཚད་བར་དུ་ད་ལྟ་མུ་མཐུད་ཕར་འགྲོ་བསྡད་ཡ་དེ་ཁོ་རང་གི་ཚིག་ཟིན་ན་བསྡད་ཀྱི་འདུག་ཟེར། བྱས་ཏེ་དེ་ཁོ་རང་གི་ཚིག་ཟིན་ན་ཡོད་པ་དེ་ཡོད་པ་ཕར་བལྟས་ཡོང་དུས་གང་ད་ལྟའི་ཆ་ལ་མུ་མཐུད་འགྲོ་གི་ཡོད་རེད། ངས་འབོད་སྐུལ་ཞུ་ཡ་དེ་ཅིག་ངས་ཀྱིས་བཤད་བཞག་པ་མི་ཚང་མ་མོས་མཐུན་རྩ་ནས་གནང་དགོས་མ་རེད། མོས་མཐུན་ཡོང་གི་ཡོད་མ་རེད། ཡིན་ན་ཡང་དེ་དབྱེ་བ་ཅིག་ཕྱེ་བྱས་ཁག་ཅིག་དངོས་ཡོད་གནས་ཚུལ་རང་རེད། ད་དེ་རྩོད་པ་མ་སྐྱོན་པ་བྱས་ཁོ་དངོས་ཡོད་གནས་ཚུལ་དེ་འདོད་པ་ལ་བབ་ཀྱི་ཡོད་ན་ཡང་འདྲ། འདོད་པ་ལ་བབ་ཀྱི་མེད་པ་ཡིན་ན་འདྲ། དེ་རེད་དེ་ངེས་པར་དུ་ཐུགས་སྣང་གནང་བྱས་དེ་ལ་བརྩི་བཀུར་གནང་རོགས་གནང་ཞུ་བ་གཅིག་རེད། རྡོ་རྗེ་གདན་ལ་ཨ་ནི་མནའ་གན་མཐུ་མོ་ཆེ་བཞེས་ཚར་བའི་རྗེས་ལ་ཨ་ནི་དེའི་གི་གནས་ཚུལ་དེ་རྒྱལ་བ་རིན་པོ་ཆེ་གི་ཕ་དེ་གི་ཨ་ནི་ཉག་རོང་བ་རྣམས་ལ་ཞུ་དུས་སྐབས་ལ་ཨ་ནི་ཉག་རོང་གི་ག་ལ་མི་གཅིག་གིས་རྒྱལ་བ་རིན་པོ་ཆེ་གི་ཕ་དེ་ལ་ཨ་ནི་ད་ག་ལབ་དགོས་རེད། མིག་ཆུ་ངུ་བྱས་ཨ་ནི་ད་ག་ལབ་དགོས་རེད། དེ་འདྲའི་ངོས་ལེན་བྱེད་མ་ཐུབ་པ་འདྲ་བོ་ཅིག་གང་ཡིན་ཟེར་ན་དེ་དུས་བར་དུ་ཨ་ནི་མི་དེ་ཚོ་གིས་ད་རྒྱལ་བ་རིན་པོ་ཆེ་གི་ཕ་དེ་རྒྱ་རི་ཉི་མ་རྒྱལ་མཚན་དེ་ད་དཔོན་པོ་འདྲ་བོ་ཆགས་བསྡད་དུས་སྐབས་ལ་ད་ད་ནས་བཟུང་ང་ཁྱེད་ཀྱི་དཔོན་པོ་ཁྱེད་ཚོ་གི་དཔོན་པོ་མ་རེད། ད་ད་ནས་བཟུང་ང་ཚོ་ད་དམངས་གཙོ་གི་ལམ་ལུགས་ལ་འགྲོ་བ་དང་ད་དེ་འདྲའི་གི་མནའ་གན་མཐུ་མོ་ཆེ་གི་ཞུ་ནས་ཕྱིན་ནས་ཨ་ནི་ད་བོད་བཙན་བྱོལ་ནང་ལོགས་ལ་ང་ཚོ་བོད་པ་གི་སྤྱི་ཚོགས་ག་འདྲས་ཆགས་ཡོད་མེད་དེ་འདྲའི་སྐོར་ལ་ཞུ་དུས་སྐབས་ལ་ཨ་ནི་ད་ཉག་རོང་གི་ཁོང་གི་བར་གི་ཉག་རོང་གི་མི་དེ་ཚོ་གི་ཁ་ཤས་ཀྱིས་ད་དེ་ངོས་ལེན་བྱེད་མ་ཐུབ་པ་ལབ་ན་རེད། ད་དེ་འདྲའི་གི་གནས་ཚུལ་གསར་བ་དེ་སྐོར་ལ་དེ་འདྲའི་ཀློག་འོང་དུས་སྐབས་ལ་དངོས་གནས་ང་ཚོ་བོད་པ་གི་སྤྱི་ཚོགས་དེ་དམངས་ག་ལབ་དགོས་རེད། བོད་ནང་ལོགས་ཀྱི་གནས་སྟངས་དང་ཨ་ནི་དེ་འདྲའི་གི་འགྱུར་ལྡོག་ཆེན་པོ་ཅིག་འགྲོ་དུས་སྐབས་ལ་ཨ་ནི་ད་དེ་ཚོ་ཚང་མ་གི་ག་ལབ་དགོས་རེད། སྒྲུང་ལབ་ན་རེད། གནས་ཚུལ་འདི་རྒྱལ་བ་རིན་པོ་ཆེ་གིས་ད་ཁོང་གི་མི་ཚེ་གི་དངོས་སུ་མྱོང་ཡོད་རེད་བ། ཨ་ནི་དེ་ཚོ་ཀློག་འོང་དུས་སྐབས་ལ་དངོས་གནས་ང་ཚོ་གཞོན་སྐྱེས་བཙན་བྱོལ་ནང་ལོགས་ལ་ད་ང་ཚོ་དམངས་གཙོ་ལབ་ན་རེད། སྤྱི་ཚོགས་ནང་ལ་འཚར་ལོངས་བྱེད་རྒྱུ་ཅིག་ཀློག་དུས་སྐབས་ལ་དངོས་གནས་དེ་ཚོ་ག་ལབ་དགོས་རེད། ཁོང་གི་མི་ཚེ་དེ་འདྲ་ཅིག་ཀློག་དུས་སྐབས་ལ་ང་ཚོ་འདི་ག་ལབ་དགོས་རེད། ད་ངའི་བསམ་ཚུལ་ལ་ཚང་མ་ཀློག་དགོས་ཡ་ཅིག་དང་ཨ་ནི་ང་ཚོ་གི་སྤྱི་ཚོགས་དེ་འགྱུར་ལྡོག་འགྱུར་བ་ག་འདྲ་ཅིག་ནས་བར་ལ་འགྲོ་ཤེས་བྱ་དེ་འདྲའི་གི་ཉེ་བའི་ལོ་རྒྱུས་དེ་ཡང་ཧ་གོ་དགོས་ཡ་ཅིག་དེ་འདྲ་ཅིག་ང་ཚོར་བ་བྱུང་སོང་། རེད། ད་ལྟ་དེབ་འདི་དངོས་གནས་མི་ཚང་མས་ཀློག་དགོས་ཡ་ཅིག་ད་རེད། ངས་ལོ་གཞོན་གཞོན་ཚོ་ལ་ཡང་ཞུ་ཡ་ཅིག་ལ། བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཏོག་ཙམ་ཐུགས་སྣང་གནང་རོགས་གནང་ཞེས་ཏེ་འབོད་སྐུལ་ཞུ་ཡ་ཡིན། ད་ལྟ་ང་རང་ཚོའི་ཕྱིའི་རྒྱལ་ཁབ་ཀྱི་འཛམ་བུ་གླིང་གི་འགྲོ་སྟངས་འགྲོ་ལུགས་ཁྲིམས་དང་ལམ་ལུགས་སྲོལ་དེ་འདྲའི་སྒང་ལ་ཤེས་མཁན་དེ་མང་པོ་ཞེ་དྲག་འདུག་བོད་རང་གི་ལོ་རྒྱུས་སྔར་ག་འདྲས་བྱུང་འདུག་བར་དུ་ག་འདྲས་བྱུང་འདུག་ད་ལྟའི་གནས་སྟངས་ག་འདྲས་ཡོད་མེད་དེ་གས་ཀྱི་ཐོག་ལ་གནས་ཚུལ་མཁྱེན་པ་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ང་རང་ཚོའི་རང་བཙན་རྩོད་མཁན་ཡིན་ནའི་རེད། དབུ་མའི་ལམ་ཐོག་ལ་འགྲོ་གི་ཡོད་ནའི་རེད། དོན་དག་སྙིང་པོ་དེ་ང་ཚོ་རྒྱ་དང་བོད་ཟེར་ཐ་དད་དེ་སྐོར་རེད་བ། ཐ་དད་ཡིན་པའི་ཡིན་སྟངས་དེ་ག་འདྲ་ཡིན་མིན་དེ་ད་ང་ཚོས་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་ཀྱི་ཐོག་ལ་དོ་སྣང་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་བོད་ཀྱི་འདས་པའི་བྱུང་རབས་པའི་ཞེ་པོ་ཅིག་གི་རྒྱས་པོ་དང་ཆ་ཚང་བ་མ་ཤེས་པ་ཡིན་ན་ཡང་། གནས་ཚུལ་གལ་ཆེ་བ་དེ་ཚོ་རྡོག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 ་བྱས་ནས་ཤེས་དགོས་དེ་གལ་ཆེན་པོ་རེད། ངས་ད་ལྟ་འདི་ལོ་རྒྱུས་ཐོག་ཐད་བཤད་དགོས་པ་དེ། སྔར་གྱི་གཟི་བརྗིད་དེ་རྟོགས་ཐུབ་པ། ཆོས་རྒྱལ་ཚོ་སྐབས་ལ་བོད་སྐབས་ཀྱི་ཨ་ནི་ཉམས་རྒུད་ཕྱིན་པ་དེ་ཡང་ཤེས་ཐུབ་པ། དེ་ཤེས་པ་ཡིན་ན་ཨ་ནི་རྗེས་ནས་ད་ལྟ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཡང་རྗེས་སུ་ཡོང་ཨ་ཙི། ད་དངོས་གནས་སྔོན་མ་དེ་འདྲའི་ཆགས་ཤིང་ད་ཆ་ང་ཚོ་ཡར་ལངས་ཡོང་གི་འདུག་ཨ་བསམ་བསམ་ཅིག་དེ་མིན་པ་ཅིག་ད་སྔོན་མ་ཞེ་པོ་ཅིག་ཡོད་རེད། ད་ཅིག་ང་ཚོ་གཅིག་ཡིན་གཉིས་ཡིན་ཟེར་དེ་ག་ཨ་ནི་ཁག་མི་འདུག་ཨ། གཞན་པ་དེ་ཚོ་འོ་ད་སྐྱེས་བཞག་འདུག་ད་བབས་བཞག་འདུག་ཟེར་བྱས། འོ་དེ་འདྲའི་ཐོག་ནས་ངའི་འབོད་སྐུལ་མཐའ་མ་དེ་ལོ་རྒྱུས་དོ་སྣང་གནང་། དེ་གཡོལ་ཐབས་ཡོད་མ་རེད། ད་ངས་ངའི་མགོ་སྟོད་དེ་ལ་ཡ་ཁྱེད་ཚོ་བླ་མ་ལ་བརྩི་གི་ཡོད་ན་བླ་མའི་གི་བཀའ་དང་དགོངས་པ་འདི་ཚོ་ཧ་གོ་བ་བྱེད་དགོས་རེད་ཟེར་ཡ་དེ་གཅིག་གནས་ཚུལ་གཅིག་དང་། ད་ལྟ་ང་ཚོ་བོད་པའི་གི་འཐབ་རྩོད་ནང་ལོགས་ལ་ཁྱེད་རང་ཚོ་ཤུགས་ཆེན་པོ་བྱས་ནས་ཞུགས་ཡག་གི་འདུན་པ་ཡོད་ན་མ་ཞུགས་རང་ཞུགས་རེད་བ། དངོས་གནས་བྱས་ན་རེད་བ། འདུན་པ་ཡོད་ན་བོད་ཀྱི་ལོ་རྒྱུས་ལྟ་དགོས་རེད་ཟེར། ད་ལྟའི་གི་ང་ཚོ་ཆབ་སྲིད་ཀྱི་འཛིན་སྐྱོང་ཚོ་ཚད་དང་ལྡན་པ་ཡག་པོ་བྱས་ནས་འགྲོ་དགོས་ཀྱི་ཡོད་ན། ད་1960ཐམ་པ་ནས་བྱས་ནས་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་མར་གསོལ་རས་གནང་བཞག་པ་དེ་ང་ཚོ་མ་འོངས་པ་མུ་མཐུད་ནས་ལག་བསྟར་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཚད་དང་ལྡན་པ་ཅིག་འགྲོ་དགོས་ཀྱི་ཡོད་ན་ཁྲིམས་དང་སྒྲིག་གཞི་ལྟ་དགོས་ཀྱི་རེད། དེ་གའི་གསུམ་འདི་ངས་ག་དུས་ནས་ངེས་པར་དུ་ལབ་བསྡད་ཀྱི་ཡོད་རེད་བ། དེ་ཚོ་ཅིག་འདུག་སྟེ། བོད་རྒྱལ་ལོ། བོད་རྒྱལ་ལོ།